བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་པ་དབུ་བརྙེས་ནས་ལོ་ངོ་20་སོང་བའི་དུས་དྲན་རྒྱ་གར་རྡ་རམ་ས་ལར་སྲུང་བརྩི་གནང་ཡོད་པ་གཤམ་ལ་གཟིགས་རོགས་གནང་། ཕྱི་ལོ་2014་ཕྱི་ཟླ་9་པའི་ཚེས་3་གྱི་ཉིན། རྒྱ་གར་རྡ་རམ་ས་ལར་བོད་གཞུང་ཟློས་གར་ཚོགས་པའི་ཚོམས་ཆེན་དུ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་དང་། ཧི་མ་ཅལ་མངའ་སྡེའི་ཡུལ་སྐོར་གོང་འཕེལ་ལྷན་ཚོགས་ཀྱི་ཚོགས་གཞོན་མེ་ཇར་བི་ཇེ་སིང་མང་ཀོ་རི་ཡ་མཆོག་དམིགས་བསལ་སྐུ་མགྲོན་ལ་གདན་ཞུས་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཁག་ཅིག་དང་ཚོགས་པ་སྐྱིད་སྡུག་ཁག་ཅིག་གི་སྐུ་ཚབ་སོགས་གདན་ཞུས་ཐོག་ལ། ཚོགས་པའི་དྲུང་ཆེ་སེར་སྨད་དགེ་བཤེས་བློ་དགའ་ལགས་ཀྱིས་ངོ་སྤྲོད་གནང་བར། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་དེ་བཞིན། ཕྱི་ལོ་1994་ལོའི་ཟླ་བ་9་པའི་ཚེས་2་ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྔ་ཕྱིར་ཕེབས་པ་ལྟར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྐབས་དེའི་རྒྱུན་གྲོན་སྦྱིན་བདག་གནང་སྟེ་སྲིད་དོན་ཚོགས་པ་ཞིག་གི་ངོ་བོར་ཟུར་དུ་ཆེད་འཛུགས་བྱས། དེའི་སྐབས་ཚོགས་པའི་གྲུབ་ཆ་དང་གྲུབ་འབྲས་མཐར་སོན་བྱུང་བ་ཁག་ཅིག་ངོ་སྤྲོད་དང་མི་མང་ལ་འབོད་སྐུལ་གནང་བར། རྒྱ་ནག་ནས་ཀྱང་ཕྱི་ལོ་2010་ལོར་ཟླ་བ་6་པའི་ཚེས་7་ཉིན་གཞུང་འབྲེལ་དྲ་བའི་ནང་འདི་གའི་ཚོགས་པར་སྡང་ཟུག་དང་འཁོན་སེམས་འཆང་བའི་ངང་རྒོལ་གཏམ་ཁ་རྡུང་དྲག་པོ་བཏང་མྱོང་བ་སོགས། དགྲ་གཉེན་ཕྱོགས་གཉིས་གང་ནས་བལྟས་ཀྱང་ཚོགས་པ་འདི་མི་ཉམས་སྲ་བརྟན་གནས་རྒྱུ་ནི་ཆེས་ཁ་ཚ་དགོས་གཏུགས་ཤིག་ཏུ་གྱུར་ཡོད། མདོར་ན། མང་གཙོའི་དོན་སྙིང་ནི་ཁྲིམས་ཀྱི་དབང་སྒྱུར་ཡིན་པ་དང་། ཡུལ་མིའི་ཡུལ་ཁྲིམས་མ་སྲུང་ན་མང་གཙོའི་གཞི་རྩ་བྲལ་བས་བོད་མི་རྣམས་ཁྲིམས་སྒྲིག་བརྩི་སྲུང་ཞུ་བའི་གོམས་གཤིས་སྤེལ་ཐབས་དང་། གནས་ཡུལ་མི་མང་ལ་མཐུན་ལམ་བཟུང་ཐབས་བྱ་རྒྱུ། མི་མང་གི་ཆེད་དུ་མི་མང་གིས་བཙུགས་པའི་མི་མང་གི་གཞུང་དེས་མི་མང་གི་མངོན་འདོད་སྒྲུབ་ཐུབ་པ་ཞིག་ཡོང་དང་མི་ཡོང་། མི་མང་གི་རྒྱབ་སྐྱོར་དང་ལམ་སྟོན་ལ་རག་ལུས་པས། བཙན་བྱོལ་གཞུང་གི་ཆབ་སྲིད་དང་ལམ་ལུགས་གཉིས་ཀའི་ཐོག་མི་མང་གིས་ཐུགས་སྣང་ཆེན་པོས་གཟིགས་སྐྱོང་ཡོང་བ་ཞུ་རྒྱུ། ཆིག་སྒྲིལ་དང་མཐུན་སྒྲིལ་མེད་པའི་སྤྱི་ཚོགས་པའི་ཁ་འཐོར་བསྡད་པ། ཆབ་སྲིད་ཚོགས་པ་ཕན་ཚུན་གཅིག་གིས་གཅིག་ལ་དགྲ་བོའི་འདུ་ཤེས་བཟུང་བསྡད་པ་དེ་འདྲའི་ཅིག་གི་ནང་ལ་ཡང་དག་མང་གཙོ་ཡོང་ཐུབ་ཡ་ཁག་པོ་ཞེ་དྲག་རེད། རྗེས་མ་ང་ཚོ་རྩ་ཁྲིམས་ཚོགས་ཆུང་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཀྱི་ཟམ་གདོང་རིན་པོ་ཆེ་དང་ང་ཚོ་རྩ་ཁྲིམས་ཚོགས་ཆུང་དེའི་སྐབས་དེ་ལ་ཡིན་ན་དམངས་གཙོ་ཟེར་མཁན་དེ་ད་འོ་མ་ང་ཚོ་དམངས་ཟེར་དམངས་གཙོ་དེ་དང་མ་ང་དམངས་ཟེར་མཁན་དམངས་གཙོ་དེ་ང་ཚོའི་སྐབས་ལ་སྐབས་དེ་དུས་གཞི་ནས་ད་ང་ཚོའི་ནང་ལ་སྐད་ཆ་བྱུང་བྱས་ནས་གཞི་ནས་དམངས་གཙོ་ཟེར་མཁན་དེ་མང་གཙོ་ལ་ཕར་བསྒྱུར་བྱས་སྐབས་དེ་དུས་ད་དེ་འདྲ་ཞིག་བྱུང་བ་རེད། And may this continue for years to come. ད་རེས་ཀྱི་དུས་དྲན་དེའི་སྐབས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་དབུ་བརྙེས་ནས་ལོ་ངོ་20་སོང་བའི་དེབ་ཅིག་དང་ལོ་འཁོར་གྱི་དུས་དེབ་མང་གཙོ་ཞེས་པ་བཅས་དེབ་གཉིས་ཡང་དབུ་འབྱེད་གནང་ཡོད།